དེ་ལྟར་ན་དབྱིག་གཉེན་དང་ཀླུ་སྒྲུབ་བསྟན་པའི་བཀྲལ་ཚུལ་ནི་སྐབས་སྐབས་སུ་བརྗོད་ཟིན་ལ། ཕྱོགས་ཀྱི་གླང་པོས་ཀྱང་8000པའི་དོན་རྣམས་ཐེག་བསྡུས་དང་མཐུན་པར་8000དོན་བསྡུས་སུ་བཀྲལ་ལོ་གསུང་གི་འདུག་ད་འདི་ལ་ཕྱི་ལ་མར་སྡོམ་རྒྱག་ཡོང་དུས་ག་ལ་ཡ། སློབ་དཔོན་དབྱིག་གཉེན་དང་ཀླུ་སྒྲུབ་བསྟན་པའི་ད་འདིའི་གོང་ལ་ཡ། ད་ལྟ་ང་ཚོ་དབུས་མཐའ་གི་འགྲེལ་པ་དང་། དེ་ག་ནང་བཞིན་གྱི་བློ་བརྟན་གྱི་དབུས་མཐའ་གི་འགྲེལ་བཤད་ཀྱི་ནང་ལོགས་ལ་ཡ་ཡོངས་ཀྱི་མདོ་ཚིག་ཙམ་དུ་བཀྲལ་ཚུལ་དེ་སྐབས་སྐབས་སུ་བརྗོད་ཟིན་པ་ཡིན་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་སྐབས་བབ་ཀྱི་འདི་ག་རེ་སླེབས་པ་རེད་ཟེར་ན། ད་འདི་ནི་མ་ཕྱོགས་གླང་ཆོས་གྲགས་ཀྱི་གཞུང་ལས་ཀྱང་ཡོངས་ཀྱི་མདོ་སེམས་ཙམ་པའི་གཞུང་དུ་བཀྲལ་ཚུལ་དུ་གསུང་གི་ཡོད་རེད་བ། ཟེར་འདི་ནི་ཕར་ཨུ་པ་ལི་ཕྲེང་བ་ལ་བལྟས་པ་ཡིན་ན་ཕྱི་ནང་ཨུ་པ་ཕྲེང་བ་ནང་ལོགས་ལ་དེ་གསུངས་ཡོད་བ། གཞན་ཡང་ཡོངས་ཀྱི་མདོ་སེམས་ཙམ་པའི་མདོ་ཡིན་པར་ཐལ། སེམས་ཙམ་གྱི་བསྟན་བཅོས་ཀུན་ལས་དེ་སེམས་ཙམ་དུ་བཀྲལ་བའི་ཕྱིར་ཏེ། དབུས་མཐའ་དང་རྒྱན་ལས་ཀྱང་དེ་ལྟར་བཀྲལ། ཐོགས་མེད་དགོངས་རྒྱན་གྱི་གཞུང་ལས་དེ་ལྟར་བཀྲལ། ཕྱོགས་གླང་ཆོས་གྲགས་ཀྱི་གཞུང་ལས་དེ་ལྟར་བཀྲལ་ཡོད་ཅེས་དེ་ཁུལ་དུ་སླེབས་བསྡད་ཡོད་རེད་ད། བྱས་ན་འདི་ཡིན་པ་ཡིན་དུས་ག་ལ་ཡ་བྱས་ན་ད་ལྟ་ཡོངས་ཀྱི་མདོ་སེམས་ཙམ་དུ་བཀྲལ་ཡག་གི་གཞུང་འདི་ལ་ཡ་བྱང་ཆུབ་སྡེ་ལྔ་གི་ནང་བྱང་ཆུབ་ཕྱི་མ་གསུམ། བྱང་ཆུབ་ཕྱི་མ་གསུམ་པོ་དེ་སེམས་ཙམ་པའི་རང་གཞུང་ཆགས་བསྡད་ཡོད་རེད། བྱས་ན་དེ་གི་ནང་ལོགས་ད་ལྟ་དབུས་མཐའ་དང་མདོ་སྡེ་རྒྱན་གྱི་ནང་ལོགས་བྱས་པ་ཡིན་ན་ཡོངས་ཀྱི་མདོ་སེམས་ཙམ་དུ་བཀྲལ་བ་ཡོད་རེད། ད་ག་ནང་བཞིན་ཐོགས་མེད་དགོངས་རྒྱན་གྱི་གཞུང་ནང་བྱས་པ་ཡིན་ན་ཡང་ཡོངས་ཀྱི་མདོ་སེམས་ཙམ་དུ་བཀྲལ་བ་བྱས། ད་འདི་ན་ང་ཚོ་སྐབས་སུ་བབ་ཡག་གི་ཕྱོགས་གླང་ཆོས་གྲགས་ཀྱི་གཞུང་ལས་ཀྱང་ཡོངས་ཀྱི་མདོ་སེམས་ཙམ་བཀྲལ་ཚུལ་བཤད་ཡོང་དུས། ད་ལྟ་ང་ཚོ་སློབ་དཔོན་ཕྱོགས་ཀྱི་གླང་པོ་གིས་8000དོན་བསྡུས་ཀྱི་སྐབས་སུ་ཡོངས་ཀྱི་མདོ་སེམས་ཙམ་དུ་བཀྲལ་བ་དེ་གསུངས་པ་རེད་བ། ད་དེ་གི་མ་8000དོན་བསྡུས་ཀྱི་ཚིག་བྱས་པ་ཡིན་ན་ཨུ་པ་ལི་ཕྲེང་བ་དྲངས་གནང་འདུག་བ། བྱས་ཙང་8000དོན་བསྡུས་ལས། ཤེས་རབ་ཕ་རོལ་ཕྱིན་པ་ནི། མཚན་ཉིད་གསུམ་ལ་ཡང་དག་བསྟན། མིང་ཅེས་བྱ་བ་ལ་སོགས་ཀྱིས། བཏགས་པ་ཐམས་ཅད་འགོག་པ་ཡིན། ད་དེ་གི་མ་དོན་དག་རྡོག་རྡོག་གསུངས་ཡོང་དུས་ག་ལ་ཡ་ཨུ་པ་ལི་ཕྲེང་བ་ནང་ལ་ཡ་གཞུང་དེས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་དགོངས་ནས་ཤེར་ཕྱིན་གྱི་མདོ་ཧ་འདིར་གསུངས་ཤིང་བསྟན་པའི་ཕྱིར་རོ་གསུང་གི་འདུག་བ། བྱས་ཙང་བཏགས་པ་ཐམས་ཅད་འགོག་པ་ཡིན་གསུངས་དུས་ག་ལ་ཡ། བྱས་ཙང་ཡོངས་ཀྱི་མདོ་ལས་ཆོས་ཐམས་ཅད་བདེན་པར་མེད་པ། ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པའི་དགོངས་གཞི་དེ་ག་རེ་རེད་གསུངས་ཡོང་དུས་ག་ལ་ཡ། བྱས་ཙང་གཙོ་ཆེར་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་དགོངས་ནས་ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་པ། རང་བཞིན་གྱིས་མེད་པར་གསུངས་པ་རེད་དེ་དགོངས་གཞི་བཞག་ཡོད་དགོས་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་ད་ལྟ་ང་ཚོ་8000པའི་གི་ཤོ་ལོ་ཀ་གཅིག་པོ་འདི་གིས་བཏགས་པ་ཐམས་ཅད་འགོག་པ་ཡིན་གསུངས་དུས་ག་ལ་ཡ། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པའི་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། སྐབས་སུ་8000པའི་སྐབས་སུ་8000དོན་བསྡུས་ཀྱི་སྐབས་སུ་ད་ནི་སློབ་དཔོན་ཕྱོགས་གླང་གིས་བཤད་ཡོང་གི་འདུག་བྱས་ཙང་འདི་ལ་བརྟེན་ནས་ད་ལྟ་ང་ཚོ་ཨུ་པ་ལི་ཕྲེང་བ་ནང་དོགས་གཅོད་གནང་ཡོད་པ་ནང་བཞིན་བྱས་ནས་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པའི་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཐོགས་མེད་དགོངས་རྒྱན་གྱི་ལྟ་བ་རེད། གཟུང་འཛིན་གཉིས་སྟོང་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཕྱོགས་གླང་ཆོས་གྲགས་ཀྱི་ཨ་ནི་ལྟ་བ་རེད། དེ་བས་སོ་སོ་ནས་སྦྱར་བ་དེ་ད་མི་འཐད་གསུངས་པ་རེད། བྱས་ན་མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་ཚོས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱིས་བཞེད་ཀྱི་འདུག་བྱས་ན་བཞེད་པའི་ད་ལྟ་ཁུངས་དེ་ལ་ཡང་8000དོན་བསྡུས་ཀྱི་ལུང་དྲངས་ནས་གསུངས་ཡོང་གི་འདུག་བྱས་ན་ཤེས་རབ་ཕ་རོལ་ཕྱིན་པ་ནི་ག་རེ་ཟེར་དགོས་རེད། མཚན་ཉིད་གསུམ་ལ་ཡང་དག་བསྟན། མིང་ཅེས་བྱ་བ་ལ་སོགས་ཀྱིས། བཏགས་པ་ཐམས་ཅད་འགོག་པ་ཡིན་ཟེར། བྱས་ཙང་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་གིས་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པར་གསུངས་པའི་དགོངས་གཞི་བཞག་ཡོང་དུས་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ན་ཡང་མི་འདུག་དེ་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་ཡིན་ཟེར་ནས་སློབ་དཔོན་ཕྱོགས་ཀྱི་གླང་པོས་8000དོན་བསྡུས་ཀྱི་སྐབས་སུ་གསུངས་ཡོང་བ་རེད། བྱས་ན་དེ་ཡིན་དུས་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱིས་བཞེད་ཀྱི་ཡོད་པ་དེ་ཁ་གསལ་པོ་སྟོན་ཡོང་གི་འདུག་དེ་ག་ནང་བཞིན་གྱི་གཟུང་འཛིན་གཉིས་སྟོང་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཡང་ཐོགས་མེད་དགོངས་རྒྱན་གྱིས་བཞེད་པ་རེད། བྱས་ན་བཞེད་པ་དེ་འདྲ་ང་ཚོ་འོག་ལ་ལེགས་བཤད་སྙིང་པོ་འོག་ལ་སླེབས་ཡོང་དུས་ག་ལ་ཡ་ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་འགོག་ཡོང་དུས་ཐེག་བསྡུས་སུ་རྨི་ལམ་གཟུགས་བརྙན་ལ་སོགས་པའི་རིགས་པ་ཡོད། དེ་ག་ནས་ཉི་ཤུ་པའི་རྡུལ་ཆ་མེད་འགོག་པའི་རིགས་པ། འོ་འདི་ཚང་མ་གཟུང་འཛིན་གཉིས་སྟོང་འགོག་པའི་རིགས་པ་ཆགས་བསྡད་ཡོད་རེད། བྱས་ན་དེ་འདྲ་ཡིན་པ་སོང་ཙང་ག་རེ་ཟེར་དགོས་རེད། ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་བཀག་པའི་སྟོང་ཉིད་ཀྱི་ལྟ་བ་དང་། གཟུང་འཛིན་གཉིས་སྟོང་བཀག་པའི་སྟོང་ཉིད་ཀྱི་ལྟ་བ་གཉིས་ལ་ཁྱད་པར་ཕྱེ་ན་འགྲིག་གི་མ་རེད། དེ་ན་ཀུན་བཏགས་རང་གི་དཔེར་ན་གཟུགས་འདྲ་ཁྱད་གཞི་གཟུགས་འདྲ་སྦྱར་བ་ཡིན་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་བྱ་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་རྙེད་སོང་ན། གཟུང་འཛིན་གཉིས་སྟོང་རྟོགས་པའི་སྟོང་ཉིད་ཀྱི་ལྟ་བ་རྙེད་པས་ཁྱབ་རེད། རྟོགས་པས་ཁྱབ་རེད། དེ་ན་གཟུགས་གཟུགས་སྒྲ་འཇུག་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་པ། རང་གི་མཚན་ཉིད་གྲུབ་པའི་སྟོང་པ་རྟོགས་སོང་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པས་ཁྱབ། དེ་ག་ན་ཡིད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་ན་ཡང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་བྱར་རང་གི་མཚན་ཉིད་གྲུབ་པའི་སྟོང་པ་རྟོགས་པས་ཁྱབ་ཀྱི་ཡོད་རེད། ཀྱང་འདི་གཉིས་ལ་ཡང་རྟོགས་པའི་གོ་རིམ་ཟེར་ན་ཡང་མི་འདུག་ཨ་ནི་ག་ཟེར་དགོས་རེད། ལྟ་བ་ལ་ཡང་ཕྲ་རགས་ཀྱི་ཁྱད་པར་ཟེར་ན་ཡང་མི་འདུག་རྟོགས་དཀའ་སླ་གི་ཁྱད་པར་སྐད་ཡོད་མ་རེད་བ། ཅེས་ཡང་འགྲེལ་པ་ཁ་ཤས་ནང་ལ་ཡང་རྟོགས་པའི་གོ་རིམ་གསུང་ཡ་དེ་འདྲ་ཡོང་གི་འདུག་ད་ཡིག་ཆ་འགྲོ་སྟངས་བྱས་པ་ཡིན་ན་རྟོགས་པའི་གོ་རིམ་མེད་པ་བྱེད། འདི་གསུངས་ཡོང་གི་འདུག་འོ་ད་དེ་གཅིག་བྱས། ད་དེ་ནས་གཉིས་པ་དེ་ལ་ཡང་ཆོས་ཀྱི་གྲགས་པས། དཔལ་ཆོས་ཀྱི་གྲགས་པའི་གི་རྣམ་འགྲེལ་གྱི་སྐབས་སུ་ད་ཡོངས་ཀྱི་མདོ་སེམས་ཙམ་དུ་བཀྲལ་ཚུལ་དེ་ག་རེ་རེད་ཟེར་དུས་ག་ལ་ཡང་དེ་ལ་གཅིག་ནི་མེད་པའི་ཕྱིར། གཉིས་ཀ་ཉམས་པར་སྤྱོད་པ་ཡིན། དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ནི་དེའང་དེ་ཉིད་ཡིན་གསུངས་ཡ་དེ་རེད་དོ། ད་དེ་གི་མ་དོན་དག་རྡོག་རྡོག་འདྲ་ཅིག་མ་ཨུ་པ་ལི་ཕྲེང་བ་ནས་གསུངས་ཡོང་དུས་ག་ལ་ཡ་བྱས་ན་ཤོ་ལོ་ཀ་དང་པོ་དེ་གི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་གཞན་དབང་གི་དེ་ཁོ་ན་ཉིད་ཡིན་པ་འཁོར་ལོ་བར་པའི་གི་དགོངས་པ་དང་གསུངས་ཡོང་གི་འདུག་བྱས་ན། དེ་ལ་གཅིག་ནི་མེད་པའི་གཉིས་ཀ་ཉམས་པར་སྤྱོད། དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ནི་དེའང་དེ་ཉིད་ཡིན་གསུངས་ཡོང་དུས་ག་ལ་ཡ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། ཆོས་ཅན་གཞན་དབང་གི་སྟེང་གི་དེ་ཁོ་ན་ཉིད་ཡིན་པ་དེ་ཨ་ནི་གོ་ལ་བབས་པའི་དགོངས་པ། ད་གིན་གོང་དུ་ཞུས་པ་ནང་བཞིན་བརྗོད་མེད་ཡོངས་གྲུབ་བསྟན་བྱ་གཙོ་བོ་བྱས་ནས་ལྟས་ངན་དེ་ལ་ཡང་གོ་ལ་བབས་པའི་གི་ད་བརྗོད་བྱ་དེ་ཆགས་བསྡད་ཡོད་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་ག་རེ་ཟེར་དགོས་རེད། གཟུང་འཛིན་གཉིས་སྟོང་ཟེར་ན་ཡང་མི་འདུག་གཉིས་སྟོང་གི་སྟོང་ཉིད་ཀྱི་ལྟ་བ་དེ་དེ་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་རེད། ད་འདི་ལ་ཡང་དབུ་མ་ཕྲེང་བ་ནང་ལ་དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་བསྟན་པ་དེ་ཉིད་ཡིན་གསུངས་ཡང་ཁ་ཐོག་ལ་ཡང་དོགས་པ་གཅོད་ཡོང་དུས་སྐབས་ལ་ཡང་ཡིག་ཆ་གི་ཐུན་མོང་མ་ཡིན་པའི་དགོངས་པ་འགྲེལ་ཚུལ་དེ་ལ་ཡང་དབུ་མ་ཕྲེང་བ་འདི་འདྲ་གསུངས་ཡོང་གི་འདུག་བ། གཟུགས་ཀྱི་སྟོང་ཉིད། གཟུགས་འཛིན་ཚད་མའི་གི་སྟོང་ཉིད། གཟུགས་འཛིན་ཚད་མ་མྱོང་བྱེད་ཀྱི་རང་རིག་གི་སྟོང་ཉིད། གཟུགས་འཛིན་དབང་པོ་མངོན་སུམ་གྱི་སྟོང་ཉིད་རྣམས་ཡིན་ཆ་མཉམ་ཡིན་པའི་ཕྱིར་ཏེ། ཐར་ལམ་གསལ་བྱེད་ལས། དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་བསྟན་པ་དེ་ཉིད་ཡིན་ཞེས་པའི་གཞུང་དོན་བཤད་པ་ལས་གྲུབ་པའི་རྟགས་བཀོད་ཡོང་གི་འདུག་བ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། གཟུགས་འཛིན་ཚད་མ་གི་སྟོང་ཉིད་དང་། ཨ་ནི་ད་ག་ནང་བཞིན་གཟུགས་ཀྱི་སྟོང་ཉིད། ད་ཡུལ་གཟུགས་ཀྱི་སྟོང་ཉིད་དང་ཡུལ་ཅན་གཟུགས་འཛིན་ཚད་མ་གི་སྟོང་ཉིད། ད་ག་ནང་བཞིན་ཡུལ་ཅན་གཟུགས་འཛིན་ཚད་མ་ཉམས་སུ་མྱོང་བའི་རང་རིག་གི་སྟོང་ཉིད། ད་ག་ནང་བཞིན་གཟུགས་འཛིན་དབང་པོ་མངོན་སུམ་གྱི་སྟོང་ཉིད་ཚང་མ་སྟོང་ཉིད་དོན་གཅིག་པ། ཅེས་དེ་ཡིན་པ་དེ་ད་ནི་ཐར་ལམ་གསལ་བྱེད་ཀྱི་ད་ལྟ་དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་བསྟན་པ་དེ་ཉིད་ཡིན་ཞེས་པའི་སྐབས་ཀྱི་གཞུང་དོན་བཤད་པ་ལས་གྲུབ་པའི་རྟགས་བཀོད་ཡོད་དགོས་ན། བྱས་ན་དེ་ལ་ཡང་ད་ནི་ང་ཚོ་ཐར་ལམ་གསལ་བྱེད་ཀྱི་གཞུང་དོན་མར་ཞུས་པ་ཡིན་ན། ཐར་ལམ་གསལ་བྱེད་རྩ་ཤེ་མ་བྱས་ན་ལེའུ་གསུམ་པ་དེ་རེད་བ། 153་ན་ཡོང་གི་འདུག་བ། དེ་གི་མར་གཞུང་སྦྱོར་བཀོད་ཡོང་དུས། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་སྟོང་ཉིད་གང་ཡིན་པ་དེ་ནི་ཆོས་ཅན། གཉིས་སྟོང་གང་ཡིན་པ་དེ་ནི་ཞེས་རྩ་བ་དེ་གི་ཚིག་འགྲེལ་ཡོང་ཆོས་ཅན་དེ་རེད་གི་འདུག་བ། གཉིས་མེད་ཀྱི་ཤེས་པ་མ་ཟད་གཉིས་སྣང་དེ་ཡི་ཡང་དེ་ཁོ་ན་ཉིད་ཡིན་ཏེ། བྱས་ན། དེ་ཡི་ཡང་དེ་ཉིད་ཡིན་ཟེར་ཡ་དེ་རེད་བ། བྱས་ན་གཉིས་མེད་ཀྱི་ཤེས་པའི་སྟོང་ཉིད་ཡིན་པ་མ་ཟད་གཉིས་སྣང་དེ་གི་ཡང་དེ་ཁོ་ན་ཉིད་ཡིན་ཏེ། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དཔྱད་བཟོད་ཡིན་པའི་ཕྱིར་རོ་གསུངས་པ་དང་། བྱས་ན་དེ་ཡིན་པ་ཡིན་དུས། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་དེ། ཡུལ་གཟུགས་ཀྱི་སྟོང་ཉིད་ཡིན་པ་མ་ཟད་ཡུལ་ཅན་གཟུགས་འཛིན་ཚད་མའི་གི་སྟོང་ཉིད་ཡང་ཡིན་པ། ཡང་ན་ཡུལ་ཅན་གཟུགས་འཛིན་ཚད་མའི་གི་སྟོང་ཉིད་ཡིན་པ་མ་ཟད་ཡུལ་གཟུགས་ཀྱི་ཡང་སྟོང་ཉིད་ཡིན་པ། བྱས་ན་དེ་ནི་དེའང་འམ་སྒྲ་དེ་གི་བྱས་ན་དེ་ཉིད་ཡིན་གསུངས་ཡོང་དུས་ག་ལས། འོ་ད་སྟོང་ཉིད་དོན་གཅིག་པ་དེ་གསུང་གི་ཡོད་རེད་བ། བྱས་ན་དེ་འདྲ་ཡིན་པ་ཡིན་དུས་ག་ལས། ད་ལྟ་འདི་ལ་ཡང་རྟགས་བཀོད་ཡ་དེ་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་དཔྱད་བཟོད་ཡིན་པའི་ཕྱིར་གསུང་གི་འདུག་བ། བྱས་ན་སེམས་ཙམ་པ་གིས་ད་གཞན་དབང་དང་ཡོངས་གྲུབ་དེ་ལ་ཡང་རིགས་པའི་དཔྱད་བཟོད་ཡིན་པས་ཁྱབ་འགྲོ་གི་རེད། ཡིན་ནའི་དབུ་མ་པའི་ལུགས་ལ་ཡང་དཔྱད་བཟོད་ཚད་མས་ཁེགས་པའི་ཕྱིར་གསུངས་ཡོད་རེད། བྱས་ན་དཔྱད་བཟོད་ཡོད་མ་རེད། བྱས་དེ་གཉིས་ཀྱི་ཡང་ཁྱད་པར་ག་རེ་ཡོད་མེད། བྱས་ན་དཔྱད་བཟོད་གསུང་དུས་ག་ལ་ཡང་གཞན་དབང་དང་ཡོངས་གྲུབ་བདེན་པར་གྲུབ་པ་ཁས་ལེན་དགོས། བྱས་ན་བདེན་པར་གྲུབ་པ་ཁས་ལེན་ཡོང་དུས་ག་ལ་བདེན་པར་གྲུབ་པ་དཔྱད་ནས་མཐར་བདེན་པར་གྲུབ་པ་རྙེད་དགོས་ཡོད་རེད། བྱས་ན་འདི་ཡིན་སོང་ཁོ་བདེན་པར་གྲུབ་པ་རེད། དེ་ཡིན་སོང་རིགས་པའི་དཔྱད་བཟོད་རེད། དབུ་མ་པ་ལ་བདེན་པར་གྲུབ་མ་གྲུབ་དཔྱད་ནས་ཁོ་བདེན་པར་གྲུབ་པའི་རྙེད་མེད་པ་ཡིན་སོང་ཙང་དཔྱད་བཟོད་ཚད་མས་ཁེགས་པ་རེད། དེ་འདྲ་འདྲ་ཞིག་ཡོང་གི་འདྲ་ཞིག་ཡོང་གི་འདུག་བ། ད་འདི་ལ་ཡང་དོགས་གཅོད་གནང་ཡང་ག་རེ་གནང་གི་ཡོད་རེད་ཟེར་དུས་བྱས་ན་ཡུལ་གཟུགས་ཀྱི་སྟོང་ཉིད་དང་ཡུལ་ཅན་གཟུགས་འཛིན་ཚད་མ་གི་སྟོང་ཉིད་དོན་གཅིག་པ་བཞག་གི་ཡིན་ན། དཔེར་ན་ང་ཚོ་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་འཛིན་པའི་རྣམ་མཁྱེན་ཡོད། ད་རྣམ་མཁྱེན་གྱི་སྟོང་ཉིད་ཟེར་ན་འགྲིག་གི་རེད་བ། བྱས་ན་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་འཛིན་པའི་རྣམ་མཁྱེན་གྱི་སྟོང་ཉིད་ཆོས་ཅན། རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་མ་ཡིན་པར་ཐལ་དོགས་གཅོད་གནང་གི་ཡོད་རེད་བ། མ་ཡིན་པར་ཐལ། རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་གི་སྟོང་ཉིད་ཀྱི་དོགས་གཅོད་ཆོས་ཅན་དེ་ལ། བྱས་ན་ཟག་མེད་ཡིན་པས་ཁྱབ་པའི་ཕྱིར། རྣམ་མཁྱེན་ཡིན་པས་ཁྱབ་པའི་ཕྱིར། བྱས་ན་ཁྱབ་པ་ཡིན་སོང་ཙང་། གཟུགས་འཛིན་རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་ཟེར་ན་ཡང་མི་འདུག་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་འཛིན་པའི་རྣམ་མཁྱེན་གྱི་སྟོང་ཉིད་དེ་གི་དོགས་གཅོད་ཆོས་ཅན་དེ་ལ་ཡང་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་དང་། སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་འཛིན་པའི་རྣམ་མཁྱེན་གཉིས་ཀ་བཞག་དགོས་རེད། ཡུལ་དང་ཡུལ་ཅན་གཉིས་ཀ་བཞག་དགོས་ཀྱི་རེད་བ། བྱས་དེ་ལ་ཡང་ཁོ་སྟོང་ཉིད་དོན་གཅིག་པ་ཚང་མ་བཞག་དགོས་ཀྱི་རེད་བ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་འཛིན་པའི་རྣམ་མཁྱེན་ཟེར་ན་ཡང་མི་འདུག་གཟུགས་འཛིན་པའི་རྣམ་མཁྱེན་གྱི་སྟོང་ཉིད་ཆོས་ཅན། རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་མ་ཡིན་པར་ཐལ། རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུའི་སྟོང་ཉིད་དེ་གི་དོགས་གཅོད་ཆོས་ཅན་དེ་ལ་ཟག་མེད་ཡིན་དགོས་པ་གང་ཞིག་དེ་གི་དོགས་གཅོད་ཆོས་ཅན་དེ་ལ་ཡང་ཟག་བཅས་ཡོད་པའི་ཆ་ནས་གཟུགས་ཡོད་པའི་ཕྱིར་ལབ་དགོས་རེད་བ། བྱས་ན་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་ཡོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་དང་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་འཛིན་པའི་རྣམ་མཁྱེན་གཉིས་པོ་དེ་སྟོང་ཉིད་དོན་གཅིག་པའི་ཕྱིར། ཡིན་པར་ཐལ། དཔལ་ཆོས་ཀྱི་གྲགས་པའི་དགོངས་པ་ཡིན་པའི་ཕྱིར་ན་རྣམ་འགྲེལ་ལས། དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེའང་དེ་ཉིད་ཡིན། ཞེས་གསུངས་པས། དེ་རྩོད་ཡོང་གི་རེད་བ། བྱས་ན་དེ་རྩོད་ཡོང་དུས་ག་ལ་ཡང་དཔལ་ཆེན་གྱི་ཐུན་མོང་མ་ཡིན་པ་ཡིག་ཆ་ནང་འགྲོ་སྟངས་གཅིག་པ་རེད། བྱས་ན་སེམས་ཙམ་པའི་བློ་ལ་རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་བཞག་དཀའ་ཡི་ཕྱིར། ཅི་བཞག་ཐུབ་ཀྱི་མ་རེད། བྱས་ན་བཞག་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་དབུ་མ་པ་དང་འདྲ་གི་མ་རེད། བྱས་ཙང་དབུ་མ་པ་ཡིན་ན། རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དེ་ལ་རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་བཞག་ཡོང་དུས་ག་ལ་ཡང་རྣམ་མཁྱེན་གྱི་སྟོང་ཉིད་ཀྱི་དོགས་གཅོད་ཆོས་ཅན་དེ་ལ་ཡང་ཟག་མེད་ཡིན་པས་ཁྱབ་རོ། རྣམ་མཁྱེན་ཡིན་པས་ཁྱབ་རོ། རྣམ་མཁྱེན་དང་གཅིག་ཡིན་པས་ཁྱབ་རོ། སེམས་ཙམ་པ་བློ་ལ་དེ་ཁྱབ་ཀྱི་ཡོད་མ་རེད། བྱས་ཙང་མི་ཁྱབ་པ་ད་ཁྱབ་ཀྱི་མེད་པའི་ཁུངས་ད་ལྟ་དཔལ་ཆོས་ཀྱི་གྲགས་པའི་དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེའང་དེ་ཉིད་ཡིན་ཟེར་ཏེ། ཡུལ་ཅན་རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དང་ཡུལ་ཅན་ཚད་མ་གི་སྟེང་སྟོང་ཉིད་ཡིན་པ་མ་ཟད་ཡུལ་གཟུགས་ཀྱི་སྟེང་ཡང་སྟོང་ཉིད་ཡོད་ཅེ་ན། ཡུལ་གྱི་སྟོང་ཉིད་དང་ཡུལ་ཅན་གྱི་སྟོང་ཉིད་གཉིས་ཀ་གཞི་མཐུན་པ། ད་གཞི་མཐུན་པ་ཟེར་ན་ཡང་མི་འདུག་བཞག་ཡོང་གི་འདུག་བ། དེ་ན་བཞག་ཡོང་དུས་ག་ལ་བྱས་ཙང་དེ་ཡི་སྟོང་ཉིད་ཀྱི་དོགས་གཅོད་ཆོས་ཅན་དེ་ལ་ཡང་ཟག་མེད་ཡིན་པས་ཁྱབ་པ་མེད་པ་ད་གསལ་པོ་སྟོན་ཡོང་གི་འདུག་བ། དེ་ཡིན་དུས་ག་ལ་ཡང་རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་ཡོད་མ་རེད། འོ་དེ་གསུངས་ཡོང་གི་རེད། དེ་ངས་ད་ལྟ་ ཨུཏྤ་ལའི་ཕྲེང་བ་མར་ཀློག་པ་ཡིན་ན་ཨུཏྤ་ལའི་ཕྲེང་བ་ཤོག་གྲངས་328ནང་མར་ཡོང་གི་འདུག་འདི་གི་དོགས་གཅོད་མར་ཀློག་བཞག་ན། ཡང་ཁོ་ན་རེ། གཟུགས་དང་གཟུགས་འཛིན་པའི་རྣམ་ཅན་རྫས་གཞན་གྱིས་སྟོང་པ་དེ། གཟུགས་འཛིན་པའི་རྣམ་ཅན་གྱི་སྟོང་ཉིད་ཡིན་པར་ཐལ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་དེ་གཟུགས་འཛིན་ཚད་མའི་གི་སྟོང་ཉིད་དུ་ཁྱོད་ཀྱིས་ཁས་བླངས་པའི་ཕྱིར། འདོད་ན་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་དང་དེ་འཛིན་པའི་རྣམ་ཅན་རྫས་གཞན་གྱིས་སྟོང་པ་དེ་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་འཛིན་པའི་རྣམ་ཅན་གྱི་སྟོང་ཉིད་ཡིན་པར་ཐལ་ལོ། ཁ་ཅིག་རྩོད་པ་རྩོད་རོ། འདོད་ན་དེ་ཆོས་ཅན། དེ་འདྲའི་གི་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་དང་དེ་འཛིན་པའི་རྣམ་ཅན་རྫས་གཞན་གྱིས་སྟོང་པ་དེ་ཆོས་ཅན། རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་ཡིན་པར་ཐལ། རྣམ་ཅན་གྱི་སྟོང་ཉིད་ཡིན་པའི་ཕྱིར། ད་དབུ་མ་པ་ལ་ཁྱབ་པ་ཡོད་རེད་བ། ཞེ་ན་དེ་ལ་ཁྱབ་པ་ཡོད་དེ། སྤྱིར་རྣམ་ཅན་གྱི་སྟོང་ཉིད་ཡིན་ན་ངོ་བོ་ཉིད་སྐུ་ཡིན་དགོས་པའི་ཕྱིར་ཏེ། རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་ཡོད་པའི་ཕྱིར་ཏེ། གློ་བུར་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་ཡོད་པའི་ཕྱིར་ཞེ་ན། ད་འདི་དཔེ་ཅན་གྱི་ལན་རྒྱག་ཡོང་དུས་འདིར་མ་ཁྱབ་སྟེ། བྱས་ཙང་གློ་བུར་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་ཡོད་ན་རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་ཡོད་པས་ཁྱབ་ཀྱི་མ་རེད། བྱས་ཙང་མ་ཁྱབ་པ་ཡིན་སོང་ཙང་རྣམ་ཅན་གྱི་དེ་སྟོང་ཉིད་དེ་རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་མ་རེད། བྱས་ཙང་མ་ཡིན་པའི་ད་ཁུངས་ག་རེ་རེད་ཟེར་དུས་བྱས་ན། ག་ཟེར་ན་ང་ཚོ་དཔལ་ཆོས་ཀྱི་གྲགས་པའི་གི་རྣམ་འགྲེལ་ག་དུ་མ་ལུང་དྲངས་ཡོད་དེ། དེ་ནི་དེའང་དེ་ཉིད་ཡིན་ཞེས་པའི་ཨང་འགྲེལ་གསུངས་པ་ཉིད་ཀྱིས་བྱས་ན། དེ་ནི་དེའང་དེ་ཉིད་ཡིན་ཟེར་ཡ་གི་བྱས་ན་ཡུལ་གྱི་སྟོང་ཉིད་ཡིན་པ་མ་ཟད་ཡུལ་ཅན་གྱི་སྟོང་ཉིད། ཡུལ་ཅན་དེ་གི་སྟོང་ཉིད་ཡིན་པ་མ་ཟད་ཡུལ་གྱི་སྟོང་ཉིད་ཡིན་པ། ཨང་འགྲེལ་དེ་གི་སྟོན་ཡོང་དུས་བྱས་ན་ལུགས་འདི་ལ་རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་བཞག་དཀའ་བའི་ཕྱིར་དང་། ཁུངས་གཞན་གསལ་བར་མི་འགྱུར་ཞིང་གལ་ཏེ་ཆ་འདྲ་བ་ཉུང་དུ་ཡང་དེ་རིགས་པའི་དབང་ཕྱུག་གི་གཞུང་འགོག་མི་ནུས་པའི་ཕྱིར་རོ་གསུངས་ཀྱི་འདུག་བ། འོ་དེ་བྱས་ནས། ད་མདོར་བསྡུ་ན། བྱས་ཙང་གཟུགས་འཛིན་པའི་རྣམ་ཅན་གྱི་སྟེང་གི་སྟོང་ཉིད་ཟེར་ན་མིན་ན་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་འཛིན་པའི་རྣམ་ཅན་གྱི་སྟོང་ཉིད་དེ། ངོ་བོ་ཉིད་སྐུ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེའི་སྟོང་ཉིད་ཀྱི་རྟོགས་བྱ་ཆོས་ཅན་དེ་ལ་ཡང་ཟག་བཅས་ཡོད་རེད། འོ་དེ་ལབ་དགོས་ཤིང་ཟག་བཅས་ཡོད་ཚར་དུས་ག་ལ་དེའི་ཁོ་མ་ག་རེ་ཟེར་དགོས་རེད། སོ་སོ་སྐྱེ་བོའི་རྒྱུད་ལ་ཡོད་དེ་རོ་ད། བྱས་ཙང་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་ཟེར་ན་སྐྱེས་བུ་ལྷན་སྐྱེས་གཟུགས་འཛིན་པའི་གཟུགས་དང་གཟུགས་འཛིན་རྣམ་ཅན་རྫས་གཞན་གྱིས་གྲུབ་པའི་སྟོང་པ་དེ་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་ཀྱི་སྟོང་ཉིད་ཡང་རེད་ལ་དེ་འཛིན་པའི་རྣམ་ཅན་སྟོང་ཉིད་རེད། དེ་ཡོང་དུས་ག་ལ་ཡང་ཁོ་རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་ཆགས་ཀྱི་མེད་པའི་རྒྱུ་མཚན་དེ་རེད་ད། རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་རྟོགས་བྱ་ཆོས་ཅན་ད་ཡོད་པ་ཡིན་ན་ད་དབུ་མ་པ་ལུགས་ལ་གྲུབ་སྟངས་བྱས་ན་ཡོད་རེད། ཡོད་པ་ཡིན་དེའི་སྟོང་ཉིད་རྟོགས་བྱ་ཆོས་ཅན་དེ་ལ་ཟག་མེད་ཡིན་དགོས་རེད། རྣམ་ཅན་ཡིན་དགོས་རེད། བྱས་ཙང་དེ་ཡིན་སོང་ཙང་སེམས་ཙམ་པ་ལ་དེ་ཆགས་ཀྱི་མེད་པ་ཡིན་དུས། རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་དེ་བཞག་དཀའ་བ་རེད། འོ་དེ་གསུངས་ཡོང་གི་འདུག་ཁོ་ན་རེ་རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་ཡོད་པར་ཐལ། རྣམ་ཅན་རྣམ་ཅན་ཞེས་པའི་སྒྲ་འཇུག་པར་འགྱུར་གྱི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཡིན་པའི་ཕྱིར་ཞེ་ན་རྟགས་མ་གྲུབ་པ་ཡིན་ཏེ་ཞེ་ན། དེ་རྣམ་ཅན་གྱི་ཞེན་བྱ་ཡི་སྟོང་ཉིད་དེ་ཡང་བཞག་དགོས་པའི་ཕྱིར། ཅེ་ན་རྣམ་ཅན་རྣམ་ཅན་ཞེས་པའི་སྒྲ་འཇུག་པར་འགྱུར་གྱི་རང་གི་མཚན་ཉིད་གྲུབ་པའི་སྟོང་པ་དེ། རང་བཞིན་རྣམ་ཆ་བརྗོད་པའི་ངོ་བོ་ཉིད་སྐུ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཅེ་ན་དེ་གི་རྟོགས་བྱ་ཆོས་ཅན་དེ་ལ་རྣམ་ཅན་ཞེན་བྱ་དེ་ཡང་བཞག་དགོས་རེད། ཅེ་ན་དེ་ཡིན་པ་ཡིན་སོང་ཙང་ཟག་བཅས་ཡོད་རེད། ཅེ་ན་དེའི་རྣམ་ཅན་ཞེན་བྱ་ཡི་སྟོང་ཉིད་ཡང་བཞག་དགོས་པའི་ཕྱིར། ད་འདི་ལ་ཡང་དོགས་གཅོད་གནང་ཡོད་དེ། འོ་ན་རྣམ་ཅན་རྣམ་ཅན་ཞེས་སྒྲ་འཇུག་པར་འགྱུར་གྱི་རང་གི་མཚན་ཉིད་གྲུབ་པའི་སྟོང་པ་དེ་ཆོས་ཅན། ཆོས་ཐམས་ཅད་ཀྱི་སྟོང་ཉིད་ཡིན་པར་ཐལ། ཡིན་པར་ཐལ། དེ་རྣམ་ཅན་ཞེན་བྱ་གི་སྟོང་ཉིད་ཡིན་པ་གང་། རྣམ་ཅན་ཞེན་བྱ་དེ་ལ་ཆོས་ཐམས་ཅད་བཞག་དགོས་པས། བཞག་དགོས་ན་དེ་ཆོས་ཐམས་ཅད་ཀྱི་སྟོང་ཉིད་ཡིན་པར་ཐལ། དེ་འདྲ་གི་དོགས་གཅོད་གནང་གི་འདུག་བ། ད་འདུག་སེ། ད་དེ་ནས་མར་འཕྲོས་ནས། དཔེར་ན་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་དང་། ཨ་ནི་དེ་འཛིན་པའི་རྣམ་ཅན་རྫས་གཞན་གྱིས་སྟོང་པ་དེ། ཡུལ་དང་ཡུལ་ཅན་གཉིས་ཀ་གི་སྟོང་ཉིད་བཞག་དགོས་པ་ཡིན་དུས། དེ་འདྲ་གི་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་དང་དེ་འཛིན་པའི་རྣམ་ཅན་རྫས་གཞན་གྱིས་སྟོང་པ་སྒྲུབ་པའི་རྟགས་བཀོད་ཡོང་དུས་སྐབས་ལ་ཡང་ད་ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ན་དེ་ཡིན་སོང་ཡང་དེའི་ཐོག་ནས་ཡང་ཡིག་ཆ་གི་ཐུན་མོང་མ་ཡིན་པ་བྱས་པ་ཡིན་ན་སྐྱེས་བུ་ལྷན་སྐྱེས་ཀྱི་གཟུགས་དང་དེ་འཛིན་པའི་རྣམ་ཅན་གཉིས་པོ་དེ་ལྷན་ཅིག་དམིགས་ངེས་འཇོག་ཡ་བྱེད། ད་ཡང་ད་ལྟ་ང་ཚོ་ཐུན་མོང་མ་ཡིན་པ་གསུང་གི་འདུག་བ། མ་གཏོགས་ལ་ཡང་ད་ལྟ་ཚད་མ་རིགས་རྒྱན་དང་འདི་དོན་ཡུལ་གྱི་མི་སེར་རྣམས་ལ་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། རྣམ་ཅན་དང་ད་ང་ཚོས་སྐྱེས་བུ་ལྷན་སྐྱེས་ཟེར་ན་ཡང་མི་འདུག་ད་གང་ཅི་སྔོན་པོ་དང་སྔོན་པོ་འཛིན་པའི་རྣམ་ཅན་ལྷན་ཅིག་དམིགས་ངེས་འཇོག་གི་མི་འདུག་བ། དེ་ད་ལྟ་ང་ཚོ་དེ་ག་རེ་ཟེར་དགོས་རེད། ཚད་མ་རིགས་རྒྱན་ལ་བྱས་པ་ཡིན་ན། འདི་འདྲ་ཡོང་གི་འདུག་བ། སངས་རྒྱས་ཀྱི་ཡེ་ཤེས་དང་སེམས་ཅན་གྱི་ཤེས་པ་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་ན། རྟགས་མ་གྲུབ་སྟེ་གསུང་གི་འདུག་བ། སེམས་ཅན་གྱི་ཤེས་པ་དམིགས་ཀྱང་སངས་རྒྱས་ཀྱི་ཡེ་ཤེས་མ་དམིགས་པ་ཡོད་པའི་ཕྱིར་རོ། ཚད་མ་རིགས་རྒྱན་ཤོག་གྲངས་105ནང་མར་ཡོང་གི་འདུག་བ། བྱས་ཙང་། ཚད་མ་རིགས་རྒྱན་ནས་བསམ་བློ་བཏང་པ་ཡིན་ན་སེམས་ཅན་གྱི་ཤེས་པ་དང་དེ་འཛིན་པའི་རྣམ་ཅན་གཉིས་པོ་དེ། ད་སྐྱེས་བུ་ལྷན་སྐྱེས་གཟུགས་སུ་བྱས་པ་རེད།